ག་རེ་བསྟན་ལབ་ན། ཀམ་ལ་ན་གར་ལ་མི་ནས་ད། ཁ་ལག་ཁ་ཤས་ཡ་གོང་ཉུང་ཉུང་ཡིན་ནའི་ཡིན་ཞིམ་པོ་ཡ། ཨེ་ཕོར་ཌེ་བལ་ཡ། ཕུཌ་ཁ་ཤས་ད་ཁ་ལག་ཟ་ས་ཁ་ཤས་ཤིག་ཡོད་རེད་ཡ། འོ་འདི་ང་ཏི་ཞིག་སྟོན་འོ་བསམ་སི་ར། དང་པོ་དེ་ང་ཚོ་ག་འགྲོ་ཡ་ལབ་ན་ཡ་བི་སི་ཊྲོ་ལབ་ནི་ད་ཇུས་བཏུང་ས་ད་ཨ་ནི་མང་པོ་ཡོད་རེད། འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ཁྱོད་ཚང་མ་ལ་སྟོན་འོ། ཡ་ས་ཆ་འདི་ལ་དེ་ཚོ་ལ་ད་ང་ད་ཚང་མ་སླེབས་ཚར་ཡ། ད་ཀུན་བཟང་ཡང་སླེབས་ཕལ་ཆེར་ཕལ་ཆེར་སླེབས་ཚར་ཡིན་ནའི་ད། ངས་མོ་ལ་ཁ་ལག་ཟ་ཁྲིད་ར། ད་མོ་ཡི་རེད་ཆེར་ད་ཁ་ལག་འདི་ཡ། ངས་ང་ནི་མི་འདི་ག་ཚད་ད་མི་ས་ཡག་པོ་འདུག་ལབ་ནི་ཡ། མར་འདུག་I know you told your friend you're not okay. And tell me what's wrong and why you never said you felt that way. And guess you're trying to stay strong and fake a smile until I look away. But I've known you too long, it hurts to watch your blue eyes fade to gray as you fade away. As you fade away. འདི་ཡ་སི་ཊྲོ་བེ་རི་ཀིས་རེད་ལེ། ཀུན་བཟང་ཨ་ཅི། ཀེ་བི། ཀེ་བི་ཅིལ། ཀེ་བི་ཅིལ། ང་རང་ཡག་འགྲོ་འདི་སྤྲད་རེད་ལེ། འདི་སི་ཊྲོ་བེ་རི་ཀིས་རེད། འདི་མོ་རང་ཨ་ཅི་འདི་ག་ལབ་ན་ཀེ་བི་ཅིལ་རེད་ལེ། འདི་ནས་ཡ་གནམ་གཤིས་ཡོད་ཚ་བ་ཚ་བོ་ལ་བཏུང་ན་ཡོད་ཞིམ་པོ་རེད་ནས་ད་ལྟ་ཡ་གནམ་གཤིས་དེ་རིང་ཏག་ཏག་རེད་ཤག་ནས་ང་གཉིས་འཆམ་འཆམ་སླེབས་མ། འོན་ཅིག་ད་བཏུང་ཤ་ཡིན། ཨ་ནི་དེ་ལ་ཡ་ཌྲིང་ཀི་གང་ཟག་ག་རེ་ལབ་ན་གོང་ཏག་ཏག་འགྲོ་ཡོད་རེད་ཡ། ཨེ་ཕོར་ཌི་བྱེད་དུས་ཨ་ནི་ཞིམ་པོ་ཡང་ཡོད་གོང་ལེན་པོ་ཁ་ཤས་ཡང་གོང་ཡོད་ཆེན་པོ་ཨ་ནི་ཞིམ་པོ་མེད་ཀྱི་འགྲོ་ད། དེ་ལ་ཡིན་ན་ཡང་དེ་རེ་གུ་ལར་སའི་ཛི་རེད། དེ་ལ་སྒོར་མོ་50་རེད། མོ་རང་ང་དེ་ཀི་བི་ཅིལ་དེ་མིན་ནས་སྒོར་མོ་60་གཅིག་པུ་རེད་ད། ཨ་ནི་ལར་ཇི་ལ་ཡང་དེ་སྒོར་མོ་ཡང་ཨེག་སི་ཊྲ་འགྲོ་ཞིག་ཡ་སྒོར་མོ་80་ཡིན་དེ་འགྲོ། མ་གཞི་གཞན་པ་ཨ་ནི་དེ་ག་རེ་ཚང་མ་ཌྲིང་ཀི་གང་ཟག་ཡག་པོ་ཡོད་རེད་ལ། ཁྱེད་རང་ཚོ་ཀམ་ལ་ན་གར་ལ་ཡིན་གཅིག་མིན་གཅིག་འདི་གཏོང་ཨ། ཀམ་ལ་ན་གར་ས་ཆ་ག་ལ་ཡོད་ལབ་དགོས་ཡ། མེག་ཌི་ཡ། མེག་ཌི་གི་སྒང་ལ་ལི་ར། ཨ་ནི་ག་ལི་གཅིག་ལི་ར་ཡ། ག་ལི་འདི་ནང་འཛུལ་ར། ཨ་ནི་འདི་ཡོད་རེད་ལ། བི་སི་ཊྲོ་ཡོད་རེད་ར། ད་ལྟ་ཇུས་བཏུང་ས་འདི། ཨ་ནི་ནེག་སི་ཊི་དེ་ལ་ང་ཚོ་ག་འགྲོ་ཡིན་ལབ་ན་ཡ། འདི་རོལ་ཟ་ས་ཞིག་ཡོད་རེད་ཡ། ཤོར་མ་རོལ་ལབ་ནི་ཡ། འོ་འདི་ཤོར་མ་རོལ་ཞིག་ཁ་ཅིག་ལ་ཡོད། ད་ང་མིང་དྲན་མ་བྱེད་ཤག་ངས་འོ་འདི་སྟོན་འོ་ར། འོ་འདི་ནང་འགྲོ། འོ་འདི་ནང་ཅི་ཀིན་རོལ་ཞིམ་པོ་ཞིམ་པོ་ཡོད་རེད་ལ། ཨ་ནི་གོང་ཆེན་པོ་ཡོད་མ་རེད། འོ་འདི་ཟ་ཡིན། ཨ་ནི་ཁྱེད་ཚང་མ་ལ་སྟོན་འོ། འོ་ད་ང་མིང་དྲན་པ་བྱེད་ཤག་ཤོར་མ་ཝ་ལ་རེད་ཡ། འོ་འདི་ག་ལ་བ། རོལ་མང་པོ་ཡོད་ད་འདྲ་མི་འདྲ་ཡ། འོ་འདི་ག་ལ་ན་བི་སི་ཊྲོ་ཡོད་ས་གི་ཡ། ད་ལྟ་རའིཊ་སའིཌ་ལ་ག་ལི་ཅིག་འཛུལ་ར། འགྲམ་འགྲམ་ལ་ཁོ་ར་ཡོད་མཐོང་གི་རེད། ཁྱེད་ཚོ་གལ་སྲིད་སླེབས་པ་ཡིན་ན། ནི་འོ་འདི་ལ་རོལ་ཟ་ཡིན་ད་འདི་བཏུང་ཚར་ན། ཨ་ནི་ཀུན་བཟང་གི་ཡ་ད་བི་སི་ཊྲོ་ལ་ཡ་ཨང་ཀི་ག་ཚོད་སྤྲད་ཡ་ཡིན། ཞིམ་པོ་འདུག་ཞིག་5་ནས་5། བི་སི་ཊྲོ་ཡ་ཨེ་འདྲ་ཁ་ཐོབ་ཡོད་ན་མི་འདྲ། ཨ་ནི་ཨེ་འདྲ་ཕྱིན་དེ་ལི་ར་ནི་ཤོར་མ་ཝ་ལ་ཡོད་དེ། ད་འཛུལ་དུ་མོ་ནང་ལོགས། ང་ཡིན་ཁྱོད་དེ། ངས་ཡ་ཅི་ཀིན་རོལ་ཡ་སིམ་པལ་གཉིས་ང་ཡ་ད་ལྟ་ཡ་ཁ་ཆེ་ན་ང་གཉིས་ཁ་ལག་ཟ་ས་ཡིན་པ། ཟ་ཡ་འདྲ་མི་འདྲ་ཟ་ཡ་ངས་ཁྱོད་འགྲོ་གན་བསམ་བསམ་སོང་ཡ། ཅི་ཀིན་རོལ་གཉིས་གཅིག་པོ་ང་ཡིན་ད་ལྟ། ཨ་ལེ། ཟ་ཁང་འདི་ཡོད་ཆུང་ཆུང་ཡོད་རེད་ལ། ཡིན་ནའི་སྙིང་རྗེ་མོ་དེ་ངའི་བྲོ་བ་ཡོད་རེད་ཆེ། ཨ་ནི་ཅི་ཀིན་རོལ་ག་འདྲ་འདུག་ཆེ། ལ་ག་ཚད། ཇོ་བ་ད། ཁྱེད་ཨེ་འདྲ་ཆེན་པོ་ཆེན་པོ་འདུག་ཡ། ཆི་ཀིན་ཆེན་པོ་ཆེན་པོ་འདུག་ང་ཟ་ཐུབ་མ་སོང་། འདུག་ཁྱེད་ཀ་ཟ་ཡིན་ད་ཅི། ཨ་ལེ། ཁྱེད་ལ་ང་ཚོ་ཁ་ལག་ག་རེ་ཟ་ཡིན་ལབ་ན་མི་འདི་ད་ཁྱེད་ཚོ་ལྡི་ལི་ལ་མང་པོ་དགོས་ཡོད་རྒྱུ་སྒྲོལ་མ་ཨན་ཊི་མོག་མོག་ལབ་ནི་ཡ། འོ་འདི་ད་ང་ད་ཟ་ངེས་ཡིན་ར་མོ་ཡང་ཟ་ངེས་ཡིན་རེད་ཡིན་ནའི་ད་ཁྱེད་ཚང་མ་ལ་སྟོན་འོ་འོ་ནི་འོ་ཞིམ་པོ་ཡོད་རེད་ད་ང་ཚོ་ཟ་ཡི་ཡོད་ཙམ་ཙམ་ཡ། འོ་འདི་སྟོན་གོ། ཟ་ཡི་མ་གྲོད་ཁོག་རྒྱགས་དེ་ཤོ་ཧ་འོ་ཞིམ་ནི་ཡ། ད་ཁྱེད་ཚོ་ད་ལྟོས་ཞིག་མི་འདི་མོག་མོག་ཡ་ཧབ་གཅིག་པུ་སྟོན་ཤི་ལོ་ར། ཡ། མོག་མོག་བཟོ་ལྟ་ད་གདོང་ཡོད་རེད་ནས་ཞིམ་པོ་ཡོད་རེད་ལེ། ཅཊ་ནི་དེ་ཞིམ་པོ། ཡམ། ད་མོག་མོག་ཟ་མཁན་འཚང་ཁ་ཡོད་ཡོད་རེད་ལེ་འདི་རྒྱ་གར་འདི་ཚོ། ད་འདི་ལ་ག་ཚོད་སྤྲད་འདི་ལ་ག་ཚོད། འདི་བཞི། བཞི། བཟོ་ལྟ་ད་ཉེ་བའི་བཞི། དེ་ཞིམ་པོ་ར་ཡིན་ནས། ཅཊ་ནི་ཡོད་ཞིམ་པོ། ཅཊ་ནི་ལ་ཨང་ཀི་བཞི། ཀིན་མོག་མོག་ཡ་ཧབ་པི་ལེཊ་ལ་མི་འདི་སྒོར་མོ་ག་ཚོད་འདུག་གོ། 40་རེད་ཤག་ཨ་ནི་ཕུལ་ལ་ག་རེ། 70་རེད་ཤག་ཚད་ག་ཅི་ཡ་འདི་ཡ་འདུག་ལེ། མོག་མོག་ཡ་འདུག་འདི་ལྟ་ཡ་པི་ཤ་འདི་ལ་ཉོ་བ་ཡོང་གི་རེད། པ་ནིར་ག་ཅི་པ་ནིར་ག་ཅི། ད་ང་གཉིས་ཡ་ཀམ་ལ་ན་གར་ཟ་འདུག་ད་ཟ་ཚར་སྐྱོ་འགྲོ་རེད་ཡ། ད་ངས་མོ་ནེག་སི་ག་པར་ཁྲིད་འོ་བསམ་སི་ལབ་ན་ཡ། Tom Uncle's Maggie Point ལབ་ཅིག་ཡ་རམ་ཇོས་ཀོ་ལེཇ་འགྲམ་ལ་ཡོད་རེད་ལེ། འོ་འདི་འགྲམ་ལ་ཕྱིན་ཡིན། So are you excited? ཀྱེ་ནང་མོ་འདི་ཡ་ཡ། ལེ་སོ་ལེ་ད། མེ་གི་འདྲ་མི་འདྲ་ཨེ་འདྲ་མང་པོ་ཡོད་ལེ། ཁྱེད་ཚང་མ་འདི་མེ་གི་དང་གཞན་པ་འདི་ཚོ། འདི་ཚང་མ་མེ་གི་རེད་ཚང་མ་ལོ། པི་ཛ་འདུག་སེན་ཝིཆ་འདུག་དེ་ཊོམ་ཨང་ཀལ་ལབ་ན་འདི་རེད་ལེ་སྔོ་ནི་ཡ། आपने ये वाला अच्छा है बोला ना भैया? All in one Maggi ले इधर। All in one Maggi सबसे बेस्ट है बोला ना? हाँ जी। अच्छा। इसमें वेजिटेबल, पनीर, चीज, butter, oregano, spicy सब आएगा। अच्छा, ठीक है। ད་ལྟ་ཡ་ཡ་ཅི་ཀེ་ཤི་ས་འོ་འདི་མི་འདི་ཊོམ་ཨང་ཀལ་ག་ཅི་ཕུ་རེད་ལེ། ཁོས་ང་ཚོ་ལ་རི་ཀོ་མེན་ག་ཅི་ལེ་ལབ་ན་ཡ། All in one Maggi ལབ་འདི་ཡག་པོ་ཡོད་རེད་ལེ། ཞིམ་པོ་ཡོད་རེད་ལེ། The best རེད་ལེ་ཁོང་ཚོ། ད་ང་གཉིས་འོ་འདི་ཊ་རའི་བྱེད་ཡ་ཡིན། ད་ཡང་ངའི་ཀོ་ལེཇ་འགྲམ་འགྲམ་ལ་འདུག་ར་ཡིན་ནའི་ང་ཟ་མ་མྱོང་ར། འོ་ཅི་ང་འདི་ཊེ་སི་བྱེད་ཡ་ལ་ཡ། ཨམ་འདྲ་རོ་སྐད་དེ་ཤི་ད་ག་ནས་རོ་ཡོད་ན་ལ་ཡོད་སྐད་གྲགས་ཚ་བོ་ཡོད་འདི་ཡ། ང་ལྡི་ལི་ཀོ་ལེཇ་དེ་ཚོ་ཡིན་ན་ད་ཚང་མ་ཧ་གོ་གི་ཡོད། ང་ཡང་གོ་གི་ཡོད་ཡིན་ན་ཟ་མ་མྱོང་ཡིན་ཡ། འོ་ཅི་ད་དེ་རིང་ང་ཊེ་སི་བྱེད་ག་ལི། སོ་ད་ང་ཡ་ཡེ་ཟ་ངེས་འགྲོ་འདི་ཤི་ད་ད། འདི་ all in one Maggi རེད་ལ་ཡིན་ད་ང་གཉིས་འདི་ཊ་རའི་བྱེད་ཡ་ཡིན་ད་ད། འདི་ནང་ལོགས་ལ་མི་འདི་དེ། ཆིས་འདུག་ར། པ་ནིར་འདུག་ཨ་ནི། ཚལ་དེ་ཚོ་མང་པོ་འདུག་ག་འདྲ་འདུག་ད། ཡག་པོ་འདུག་ཞིམ་པོ་འདུག་ཨུ་ཡབ་ད། ཡག་པོ་འདུག་ཞིམ་པོ་འདུག་ཁོང་གཅིག་ཟ་ཆོག་ཨ་ནི་ལའོ། ཞིམ་པོ་འདུག་ར། ང་ཡང་ཅག་ཟ་མ་མྱོང་ད། འདི་ག་ཚོད་སྤྲད་ལོག་ཨེ། ང་ནི་ཡ། བཞི་བཞི། ཀུ་སང་ལ་ད་ཁྱོད་རེད་ག་ཚོད་བྱས་ཡིན་ད་དེ་ལ། ང་ཡང་འདི་ཨོལ་མོ་སི་བཞི། བཞི། ཨོ། ཞིམ་པོ་འདུག་ཡ། ཉ་བཞི། ཨ་མ་གཅིག་ཚང་མི་འདུག་ད་ང་གཉིས་ཀྱི་ཊེ་བལ་སྟེང་འོ་ར་ཊེ་བལ་ལ་འཛུགས་དགོས་ཡོད། དེ། འདི་སུའི་བའིག་རེད་ཝེ། ཚོང་ཁང་ཨ་ཁུ་དེ། ཚོང་ཁང་ཨ་ཁུ་འགྲོ། རྫོགས་སོང་། ཞིམ་པོ་འདུག་ཨ་ནི་ཊོམ་ཨང་ཀལ་མེ་གི་ཚར་སོང་ལེ། ཞིམ་པོ་དཔེ་བྱུང་སོང་། ཨ་འདི་ས་རོ་རོ་འདུག་ར། ཨ་ནི་ཆར་པ་ཏིས་ཏིས་གས་འདུག་ད་འོ་ཅི་ང་ཅི་ནང་ལོག་འགྲོ་ཡ་ཡིན། ཡེ་གཞན་པ་ཡང་ང་ས་ཆ་གཞན་པ་གཅིག་ལ་འགྲོ་དགོས་བསམ་སོང་ར། ད་རིང་འགྲོ་ཡ་བྱུང་ས་མ་རེད། འགྲོ་ཡ་གི་ད་དུས་ཚོད་རོ་མི་འདུག་ཡ་ཏིས། ཡང་ས་རུབ་རུབ་འདུག་འོ་ཅི་ནང་ལོག་འགྲོ་ཡ་ཡིན། ཀུ་སང་ང་གཉིས་དེ་རིང་ཡ་ རོལ་ཟ་ཚར་དུས་ད་ང་གཉིས་གྲོད་ཁོག་རྦད་རྒྱགས་བསྡད་ཤག་ད་འདི་འུ་ཚོ་ཀྱང་ཟ་འགྲོ་ཡ། ཚང་མ་ཧབ་འགྲོ་མེ་གི་འགྲོ་ཡིན་ན་མཉམ་དུ་ཟ་ཡིན་ན། ཨ་ནི་ཊོ་ཊལ་ང་གཉིས་ག་ཚོད་འགྲོ་འདུག་ལབ་ན་ཡ་འདི་ཚང་མ་བརྩིས་ནས་འདི་ལས་450་གཅིག་པོ་འགྲོ་ཤག་ལེ། ཨ་ནི་ད་450་ལ་འདི་ག་མང་པོ་རག་ན་ད་ཅིབ་རག་ད། ཨ་ནི་450་ལ་ང་གཉིས་ཆ་མེད་རག་རེད་ཟས་རག་རེད། ཨ་ནི་ངའི་བསམ་པ་ལ་ད་འགྲིག་ཐག་ཆོད་རེད་བསམ་གི་འདུག་ཆེ། ཁྱོད་ཚང་མ་ག་རེ་བསམ་གི་འདུག་ཀོ་མེན་ཊི་བར་ལ་བྲིས་རོགས། ཨ་ནི་གལ་སྲིད་ཁྱོད་ཚོ་ཡ་བི་ཌིའོ་འདི་ཡག་པོ་མཐོང་ན་ལའིཀ་ཤེར་ཀོ་མེན་ཊི་ད་ཡིན་པ་ར། ཨ་ནི་ཡ་ཨ་ནི་ཁྱེད་རང་ཚོས་ཀོ་མེན་ཊི་བར་ལ་བྲིས་ན་འགྲིག་རེད་ཡ། མགོ་ནས་ཡ་པར་ཊི་2་ཞིག་ད་འགྲོ་ཡ། ཡ། བའི་བའི།